ད་ཚོར་སྣང་ཆེ་ཤོས་ང་ག་རེ་བྱུང་རེད་ཟེར་ན། སྟག་བྲག་སྐབས་ལ་རེད་ད། རྒྱལ་པོ་སྟག་བྲག་རེད་ད། ཚོ་སྐུ་དྲག་བོད་སྐྱེས་རེད་ཟེར་དེ་ངས་ཡང་ང་རང་སྐུ་དྲག་སོང་ཙང་ངས་དག་སེལ་བྱེད་ཀྱི་མེད་ད། ཡང་སྙིང་སུས་སྐྱེས་དང་རེད་བ། རྒྱལ་ཁབ་ཞིག་སྐྱེས་དང་མ་སྐྱེས་དེ་དབང་ཆ་སུ་ཡོད་རེད། རྒྱལ་པོ་ཡོད་རེད་བ། རྒྱལ་པོ་དེ་སྐྱེས་པ་རེད་བ། སྐྱེས་ནས་རྒྱལ་པོ་སུ་རེད་ཟེར་ན་སྟག་བྲག་རེད་ད། ག་རེ་སྐྱེས་མ་ནི་ཞྭ་སྒབ་པ་དེ་དུས་ཨ་མི་རི་ཀར་ཡོད་རེད། དེ་དུས་ཚོང་དོན་སྐུ་ཚབ་བྱས་ཨ་མི་རི་ཀར་ཕེབས་བཞུགས་པ་རེད། ཨ་མི་རི་ཀ་ལ་སྐབས་དེ་དུས་1947 48་དེ་འདྲ་ཅིག་པོར་རྒྱ་མི་གུང་ཁྲན་ལངས་རྒྱུ་རེད་ད། དེ་དུས་UNO་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་ཡར་ཁྲིམས་རྩོད་པ་གཅིག་གིས་ཞྭ་སྒབ་པ་འཚོལ་འདུག་བ། ཞྭ་སྒབ་པ་ཆེད་མངགས་འཚོལ་ནས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་བོད་རང་བཙན་ཞུས་ན་ཡག་པོ་ཡོད་རེད་ད། བོད་རང་བཙན་ཁུངས་ཆེན་གོ་བ་ཡག་པོ་རེད་ད། འདི་ཞྭ་སྒབ་པས་འདི་དེ་ཚོ་གང་ག་འདི་དེ་ནས་ཡོད་རེད། ཞྭ་སྒབ་ཁོ་རང་དེ་ནང་ལ་ཡོད་རེད་ད། འདི་ཁོ་ནང་ལ་ཡོད། བོད་ནས་ཚུར་ཡི་གེ་བཏང་འདུག་བ། ད་དེ་དུས་འོག་ལ་གང་གི་རྒྱལ་པོ་སྟག་བྲག་རེད། དེའི་འོག་གི་བློན་པོ་དེ་བཀའ་ཤག་རེད་བ། ད་བཀའ་ཤག་ལ་ཡི་གེ་བཏང་དུས་ད་ཡིག་ལན་ག་རེ་འབྱོར་རེད་ཟེར་ན། ཁ་བཙུམས། བསྐོས་པའི་ལས་ཀ་དེ་བྱེད། ད་ཁ་བཙུམས་ག་རེ་ཟེར་གི་ན། མཉམ་འབྲེལ་རྒྱལ་ཚོགས་ཞུ་ཡ་དེ་ཁ་བཙུམས་ཟེར་བ་རེད། ད་བསྐོས་པའི་ལས་ཀ་ག་རེ་ཟེར་ན་ཚོང་གི་ལས་ཀ་རེད། དེ་དུས་ཚོང་དོན་བཏང་བ་རེད། ཚོང་དོན་སྐུ་ཚབ་ཟེར་བ་རེད། ཞྭ་སྒབ་པ་ཡོད་རེད། སྤོམ་མདའ་ཡོད་རེད། བཀྲས་ཁང་ཡོད། ཁོ་ན་གསུམ་ཞིག་ཡོད་རེད། དེ་དུས་བོད་གཞུང་གསེར་མང་པོ་གྲུབ་སོང་ང་། དཔེ་ཆ་བཞག་རེད་ད། འོ་དེ་ཚོའི་གྲས་ང་དོ་སྣང་ཆེན་པོ་བྱུང་། ཕྱག་དེབ་དེ་གསེར། འོ་དེ་ན་དོ་སྣང་ཆེན་པོ་བྱུང་། ལགས་སེ། དེ་ལྟ་བུ་ཡོད་རེད་ཟེར་ན། ནོ། སྐུ་ངོ་འདི་བཀའ་འདྲི་ཞུ་གི། དཔེར་ན་ཆ་བཞག་ན་ད་ཅིག་ལོ་རྒྱུས་ཉམས་ཞིབ་གནང་མཁན་ཅིག་ཡིན་པ་ཡིན་ན་ད་ཕྱག་དེབ་དེ་གས་དེ་ངེས་པར་དུ་གཟིགས་དགོས་ཡ་ཅིག་ཆགས་ཀྱི་རེད་བ། ཡང་ལོ་རྒྱུས་ཉམས་ཞིབ་གནང་མཁན་མིན་པའི་བོད་པ་དཀྱུས་མ་ཅིག་ཡིན་པ་ཡིན་ན་སོ་སོའི་ལོ་རྒྱུས་དེ་ཤེས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་སོང་ཙང་སྐུ་ངོ་གིས་ད་ཅིག་གལ་སྲིད་ཀློག་པ་པོ་ཅིག་གིས་ཕྱག་དེབ་དེ་ཆ་ཚང་ཅིག་གཟིགས་འདོད་མེད་པ་ཡིན་པ་ཡིན་ན་ངེས་པར་དུ་མཁྱེན་དགོས་ཡ་གི་ལེའུ་ག་རེ་ར་ཅིག་གཟིགས་ཡོད་འདུག་བས། ད་ལེའུ་དེ་ད་ལན་ངས་ཟེར་ན་འདིའི་ནང་ནས་ཚུར་ག་རེ་བདམས་དགོས་ན་1947 48་དེ་བདམས་གནང་དགོས་རེད་ད། ལོ་ཁམས་དེ། ག་རེ་བྱས་ནས། བྱས་ཙང་ད་ལྟའི་བོད་རང་བཙན་སྐྱེལ་མ་སྐྱེལ་གནས་ཚུལ་ཐོན་གྱི་རེད་ད། རྒྱ་གར་དང་བོད་འབྲེལ་བ་ག་རེ་ཆགས་འདུག་རྒྱ་མི་དང་བོད་འབྲེལ་བ་ག་རེ་ཆགས་འདུག་འོ་འདི་གསལ་པོ་མཁྱེན་གྱི་རེད། འདི་ནང་ད་ཞིབ་ཕྲ་བྲིས་བཞག་པ་རེད་གང་ག་ལགས་སེ། ད་མེལ་ཝིན་གོལ་སི་ཊན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་ད་ཅིག་རྒྱལ་རབས་ཀྱི་ལོ་རྒྱུས་སྤྱི་བཏང་ཁོ་རང་བོད་པའི་ལོ་རྒྱུས་སྐོར་ལ་ཡིན་ནའི་རེད། བོད་ཀྱི་གནད་དོན་སྒང་ལ་ཡ་ཕྱག་དེབ་མང་པོ་བརྩམས་མྱོང་ཡོད་རེད་བ། ད་ད་ལྟ་འདི་ད་ལྟ་ཉེ་དུས་ཀྱི་ལོ་རྒྱུས་དེ་ལེའུ་གསུམ་ད་ལྟ་པར་སྐྲུན་ཟིན་ཡོད་རེད་བ། དབྱིན་ཇིའི་ནང་ད་སྐུ་ངོས་ད་ལྟ་བསྒྱུར་གནང་པ་དེ་ལེའུ་དང་པོ་དེ་ཆགས་ཀྱི་རེད་བ། ཨ་ནི་ཁོ་རང་གི་དེ་ལ་ཡ་མཇུག་སྐྱོང་གི་ལེའུ་གཞན་པ་གཉིས་ཡོད་དུས་སྐུ་ངོས་འདི་མུ་མཐུད་ནས་བསྒྱུར་གནང་ཡ་དགོངས་པ་ག་རེ་ཡོད་ན། འོ་འདི་བསྒྱུར་ཚར་བ་རེད། འདི་བསྒྱུར་ཚར་བ་རེད། འདི་བསྒྱུར་ནས་དེབ་གཉིས་པ་དེའི་མིང་ལ་ག་རེ་ཟེར། དྲག་ཆར་རླུང་འཚུབ་གོང་གི། དྲག་ཆར་རླུང་འཚུབ་གོང་གི་དུས་རབས་ན་ཅིག་ཟེར་གྱི་ཡིན་ཟེར། ད་གཞུག་གུ་དེ་ལ་དངོས་སུ་དྲག་ཆར་རླུང་འཚུབ་ལངས་པ་ཟེར་ཆོག་རེད། ཅེས་ཟིང་འཁྲུག་སྐབས་དེ་ཟིང་འཁྲུག་འདི་བྱས་ལས་དགོས་རེད། དེ་གཉིས་པོ་དེ་རྩ་བའི་བསྒྱུར་ཚར་རེད། བསྒྱུར་ཚར་རེད། ད་དེ་གཉིས་ཡིན་ན་ད་51་ནས་བརྩིས་པའི་ད་52་ནས་སྐུ་མདུན་མ་རྒྱ་ནག་ལ་ཕེབས་པ་དང་འདི་ག་ཡོད་རེད་བ། ཨ་ནི་གཞུག་གུ་ཨ་ནི་ད་ལྟའི་གསུམ་པ་དེ་ན་ཡང་དེའི་གཞུག་གུ་གནས་ཚུལ་བྱུང་ད་དེ་དུས་ཨ་ནི་ཆུ་བཞི་སྒང་དྲུག་གནས་ཚུལ་དེ་ཚོ་ཡོད་རེད། ཨ་ནི་དེ་ཚོ་རང་ནང་ཁུལ་གནས་ཚུལ་གང་ག་ཡོད་རེད་བ། བྱས་ཙང་དེ་ཚོ་ནང་ལ་ལོ་རྒྱུས་དེ་ཚོ་ཞིབ་ཕྲ་ཞིག་ད་དུང་འདི་ཡོད་རེད། ད་ད་ལྟའི་མེལ་གོལ་སི་ཊན་གྱི་འདི་ལས་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། དེ་ཚོ་ནང་ལ་བཅར་འདྲི་མང་པོ་ཞེ་པོ་ཅིག་བྱས་ནས་མི། བཅར་འདྲི་ད་ལྟའི་མེལ་གོལ་སི་ཊན་གྱི་ངག་རྒྱུན་ལོ་རྒྱུས་ཀྱི་བཅར་འདྲི་ཟེར་མཁན་ཅིག་དེབ་ཐག་600་དེ་བྱུང་རེད། དེབ་ཐག་600། 600་དེའི་ནང་ནས་450་དེ་ཨིན་ཇི་ནས་བོད་ཡིག་ལ་ངས་བསྒྱུར་རེད། དེ་མིན་མི་གཞན་དག་རུབ་རྒྱབ་བྱས་བསྒྱུར་རེད། བསྒྱུར་མ་རེད། བསྒྱུར་ཚུགས་མ་རེད་བསམ་ནས། འོ་དེ་ཚོ་དེ་དུས་མི་ངོ་མ། མི་ངོ་མ་ལ་བཅར་འདྲི་ངོ་མ་བྱས་ནས། ད་དེ་གའི་གླེང་དེབ་ཐག་600་དེ་ད་ལྟ་ཨིན་ཇི་ལ་བསྒྱུར་ཚར་རེད། ཨིན་ཇི་ལ་བསྒྱུར་བཞག་པ་དེ་བྱས། བཤད་པའི་སྐད་ཆ་དེ་བྱས། ད་ག་ལོ་ད་ལྟ་ཨ་མི་རི་ཀ་གི་Library of Congress་ལ་སྤྲད་ཚར་གང་ག་ཡོད་ད། དེ་ཚོ་དཔང་རྟགས་ཚད་ཡོད་རེད། དེ་ཡག་པོ་ཞིག་བཞག་ཡོད། དེ་ཁོ་རང་བསམ་པ་ལ་ཁོ་རང་ཟེར་གྱི་འདུག་བ། ང་ཤི་ནས་འདི་Library of Congress་ཟེར་ནས་ནམ་ཡང་ནུས་པ་ཡོད་མ་རེད། དེ་ཕུལ་བཞག་ཡོད་ཟེར་བ། ད་ཕ་གིར་ཡོད་རེད། ཆ་ཚང་ཕུལ་ཚར་རེད། དེབ་ཐག་600་དེ་ནང་ནས་450་ང་རང་བསྒྱུར་པ་རེད། ད་སྐུ་ངོ་མེལ་ཝིན་གོལ་སི་ཊན་མཉམ་དུ་ཕྱག་ལས་མང་པོ་ཞུ་གནང་འདུག་ཡང་སྐུ་ངོ་ཡིས་མེལ་ཝིན་གོལ་སི་ཊན་ལ་ཁྱད་ཆོས་ག་རེ་གཟིགས་ནས་ད་ལྷན་རྒྱས་ཕྱག་ལས་གནང་གི་ཡོད་པས། ད་དེ་ང་ད་དེ་དུས་ད་ནས་ད་ད་ལྟའི་འདི་རེད། ངས་དེ་རིང་དང་པོ་གནས་ཚུལ་གོང་ལ་ཞུས་ཚར་ར། མེལ་ངོ་ཟེར་ཡ་དེ་ཁོ་རང་ཚིག་མཛོད་སྒང་ནས་ལས་ཀ་བྱས་པ་རེད་བ། བྱས་ཙང་ངས་ག་རེ་སྒང་ནས་དུ་མཐོང་གི་ཡོད་རེད་ཟེར་དུས་ཕྱོགས་གཅིག་ནས་མི་ང་རང་མི་ལས་ཀ་ཞིག་སྤྲད་དགོས་རེད་བ། མི་གླ་ཆ་ཅིག་སྤྲད་དགོས་རེད་བ། འོ་གཉིས་ནས་དེ་གླ་ཆ་དོན་མེད་ཡང་ཅིག་རྒྱལ་ཚོང་གི་གླ་ཆ་ཟིན་པའི་ལས་ནི་ཧ་ཆོག་གི་མི་འདུག་བ། རེད་བ། སོ་སོའི་རྒྱལ་ཁབ་བཙོང་ཡ་ཆེད་དུ་པེ་ཤ་ལེན་ཆོག་གི་མི་འདུག་བ། ངས་དེ་ཚོ་བོད་ཀྱི་རིག་གཞུང་དང་མཐུན་པ། བོད་ཀྱི་ལོ་རྒྱུས་དང་མཐུན་པ། ལོ་རྒྱུས་དྲང་པོ་ཡོང་ཡ་ཆེད་དུ། ཨ་ནི་ཕྱི་རྒྱལ་མི་གཅིག་གིས་བོད་པའི་དོན་དག་ལས་ཀ་བྱེད་དགོས་རེད་པ། བྱས་ཙང་འདི་ཁྱད་ཆོས་ངས་འདི་མཐོང་གི་ཡོད་རེད། ད་རིང་དུས་ཚོད་ཀྱི་རྐྱེན་པས་སྐུ་ངོ་ང་ཚོ་ཨ་ནི་བཅར་འདྲི་ཞུ་ཡས་འདི་དེ་མཚམས་བཞག་དགོས་ཁེལ། རྒྱ་མི་མངའ་ཁོངས་ཡིན་པ་ཅིག་གི་ཁས་ལེན་དགོས་ཀྱི་ཡོད་ཟེར་ནས་ལབ་ཀྱི་ཡོད་རེད། དེ་ང་ཚོའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཁས་ལེན་བྱེད་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ཆབ་སྲིད་ཀྱི་གནས་སྟངས་གང་ཡང་མ་རེད། དེ་དངོས་ཡོད་ཀྱི་བདེན་པའི་གནས་སྟངས་ཅིག་རེད། ང་ཚོས་ཡིད་ཆེས་བྱེད་ཡ་དེ་བདེན་པ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོས་སྐྱག་རྫུན་བཤད་ཐུབ་ཀྱི་ཡོད་མ་རེད། ང་ཁོ་རང་ཚོ་ཉུང་བ་ཙམ་རེད། ང་ཉུང་བ་ཁོ་རང་ཚོ་རེད། ང་ཡིན་ནི་མ་རེད། ང་གཅིག་པོ། བོད་བརྒྱ་ཕྲག་སྟོང་ཕྲག་ཡིན་ཚུལ་གི་ད་རུང་ཁྲིམས་ཁང་ན་མང་པོ་ཡོད་རེད། ཁོ་ཚོ་ད་རུང་མྱོང་གི་ཡོད་རེད། ཟ་མ་ཁ་རག་གི་ཡོད་མ་རེད། ཨ་ཆེན་འདི་ནས་འདུག་ཅག་དང་སྐྱིད་པོ་ཡིས་བསྡད་ཡོད་རེད། ཆི་འཐུང་བསམ་ན་ཆི་ཟོས་བསམ་ན། ཁོ་ཚོ་ག་རེ་བྱེད་གི་ཡོད་རེད། ད་ལྟ་བཙོན་ཁང་ན་རྒྱ་མི་བཙོན་ཁང་ན་ཡི་བསྡད་ཡོད་རེད། ཁོ་ཚོས་སུའི་ཆེད་དུ། འདི་སངས་རྒྱས་བསྟན་པ་གི་ཆེད་དུ། སྐྱེས་བུ་དམ་པ་ཚོ་རྒྱལ་བ་རིན་པོ་ཆེ་བོད་ད་ཕེབས་རྒྱུའི་ཆེད་དུ། ཁོ་ཚོ་དེ་ནི་བསྡད་རེད། ད་རུང་བཙོན་ཁང་ན་བསྡད་ཡོད་རེད། ཡིན་ན་ཡང་ཁོ་ཚོའི་སྙིང་སྟོབས་དང་ལྷག་བསམ། བོད་ཀྱི་ཤ་ཞེན་དང་སངས་རྒྱས་བསྟན་པ་དང་རྒྱལ་བ་རིན་པོ་ཆེ་དད་པ་གཡོ་བ་མེད་གི། བོད་ཀྱི་ཆོལ་ཁ་གི་ཕྱོགས་རིས་ཡོད་མ་རེད། དངོས་གནས་ལྷག་བསམ་རྣམ་དག་ཡིན་རེད། ཡིན་ན་ད་ཤིག་ཤིག་སུ་རག་ལས་ཡོད་གི་ཟེར་ན་ཨུ་ཚུགས་ཡིན་ཟིག་ཕྱི་ལོགས་ན་ཡོད་ནོ་འདི་མིན་ན་གཞོན་རྐྱང་ང་དང་། སྐད་ཡིག་ཡིན་ན་རེད། རྒྱལ་ཁབ་ཀྱི་འབྱོར་སྟངས་ཡིན་ན་ཡང་ཞིག་ར་ཅིག་འབྲེལ་བ་ཟིག་དགོས་ན་ར་ཨུ་ཅག་བཀག་ནི་ཡོད་མ་ར། སོ་སོ་ཡིན་ན་ད་བོད་ནང་གི་གནས་ཚུལ་འདི་ད་བོད་པ་ཟིན་པའི་ཆ་ནས་རྒྱལ་ཁབ་གང་ང་སོང་རུང་ས་ཕྱོགས་གང་ང་སོང་རུང་སོ་སོ་བོད་པ་ཟིག་ཡིན་བསམ་རྒྱུ་ད། ང་ཆོས་དད་བོད་པ་ཟིག་ཡིན། ང་བོད་ཟིག་ཡིན་བསམ་རྒྱུ་ད་གང་སོང་ནས་བརྗེད་མི་ཉན་རྒྱུ་ད་གཙོ་བོ་ཟིག་རེད། ད་རུང་དེ་མི་ཚད་གི་སོ་སོ་བཏང་ནས་ང་བོད་རེད། ང་འདི་མི་འདུག་ནི་ནམ་ཡང་འདུག་ཅི་ཉན་གི་མ་རེད། ང་ད་ལྟ་ཡིན་ཚིག་གི་བོད་ནང་གི་བོད་མང་པོ་ཟིག་གི་ཡིན་ཚིག་གི་སྡུག་མྱོང་གི་ཡོད་རེད། ང་རང་གི་སློབ་པ་ཡོད་རེད། ཤིག་ཤིག་ཟིག་རྒྱག་དགོས་ནི་རེད་བསམ་ནི་ད་སོ་སོ་ཡིན་ཚིག་གི་ཅིག་བཞག་སྟེགས་བསད་དང་མཉམ་འབྲེལ་རྒྱལ་ཚོགས་ནི་རེད། ད་རྒྱལ་ཁབ་རྒྱལ་ཁབ་ནས་ཚོགས་འདུ་འཚོགས་ནི་རེད། དེའི་ནང་ཡིན་ཚིག་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་དངོས་གནས་དྲང་གནས་སུ་བཤད་རྒྱུ་དེ་ཞིག་གི་གཙོ་ཟེར་བསམ་གི། ཨ་ཅག་ལྷག་ད་ཡིན་ཚིག་གི་ན་གཞོན་ཚོ་གཙོ་བོ་ང་རང་གི་གཞི་བཞག་སྟེ། མིན་ད་ཡིན་ཚིག་གི་ཁོ་ཚོ་མྱོང་རྒྱུ་ད་ལྟ་འགྲོ་བཙོན་ཁང་ན་མྱོང་གི་ཡོད་རེད། དངོས་གནས་མྱོང་གི་ཡོད་རེད། ཁ་ཅིག་ང་རང་ག་རེ་མང་ཤོས་གནང་བ་འགྲོ་ཟེར་ན། མཐའ་མ་དེ་ལ་ད་ཆོལ་ཁ་ཁ་ཅིག་སྐོར་ལ་ཆོལ་ཁ་གསུམ་དེ་ཡོད་ར། ཁོ་རང་ཚོ་བོད་ནང་ལོགས་ལ་འཆམ་པོ་ཡོད་ད། ང་རང་ཚོ་དེ་ལ་ད་འཆམ་གྱི་ཡིན་མ་མོ་རང་ཡོད་སེམས་པ་ཕོག་འདུག་འོ་དེ་ད་ལྟ་ངས་ད་ལྟ་ང་རང་ཚོ་དུས་ཚོད་དེ་ལ་དངོས་གནས་ཆོལ་ཁ་གསུམ་ཁ་དེ་འཁྲུག་ཁ་བྲལ་དེ་ཡག་པོ་བྱས་མི་འདུག་བསམ་གྱི་འདུག་ད་དེའི་མོ་ག་ཅིག་མེ་སེ་ཇི་འོ་དེ་ང་རང་ད་སོ་སོ་ནང་མི་ལ་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། ད་ང་རང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས། བོད་དོན་འདི་བོད་ག་ཅིག་གནས་ཚུལ་འདི་གཅིག་ག་ཅིག་ཡིན་པ་བྱས་ནས་ཡོད་ར། ད་འོ་དེ་ང་རང་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཀྲུང་གོ་ཟེར་ན་ག་རེ་ཟེར་གྱི་ཡོད་རེད། དབུ་མའི་རྒྱལ་ཁབ་ཟེར་གྱི་ཡོད་རེད། དབུ་མའི་ལམ་ཟེར་དེ་དེ་རྒྱ་སྐད་ཀྱི་ནང་ལ་ཀྲུང་ཅན་ཏའོ་ལུའུ་ཟེར་གྱི་ཡོད་རེད། ཀྲུང་ཟེར་དེ་དེ་དབུས་ཀྱི་དོན་དག་རེད། ཀྲུང་གོ་གི་ཀྲུང་དང་དབུ་མའི་ལམ་གྱི་ཀྲུང་ཀྲུང་ཅན་ཏའོ་ལུའུ་ཟེར་དེ་དོན་དག་གཅིག་པ་རེད་ད། དེ་འདྲ་ཡིན་དུས་དེ་དབུ་མའི་རྒྱལ་ཁབ་ཀྱི་ལམ་དེ་ལ་ག་རེ་ལབ་ཀྱི་ཡོད་རེད། དབུ་མའི་ལམ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་ལ་གང་དགོས་པ་རྐྱང་རྐྱང་བྱས་ནས་བསྡད་པ་རེད། ད་ཁོ་རང་གི་མཚན་སྙན་གྲགས་སྒྲུབ་དགོས་པ་ཡིན་ན་འདྲ། རྒྱུ་ནོར་ལོངས་སྤྱོད་སྒྲུབ་དགོས་པ་ཡིན་ན་འདྲ། ཨ་ནི་ཐོབ་གོ་ས་སྒྲུབ་དགོས་པ་ཡིན་ན་འདྲ། ལས་ཀ་ཚང་མ་བྱས་ནས་2011ལོ་ནས་དགོངས་པ་ཞུས་བྱས་ནས་མི་མང་ལ་མར་སྤྲད་ཚར་བ་རེད། ད་མི་མང་གི་གདམ་ག་དེ་མ་ནོར་བ་དེ་ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། རང་དབང་རང་བཙན་གྱི་ཐོག་ལ་གོམ་པ་རྒྱག་དགོས་ཀྱི་ཡོད་རེད། རེད་བ། ལོ་ག་ཚོད་འགོར་བ་ཡིན་པ་ཡིན་ན་ཡང་། དེ་ཧ་ལས་གལ་ཆེན་པོ་རེད་འདུག་ད། འོ་དེ་རེད་མ་གཏོགས་ཁྱེད་བཤད་པ་ད་བླ་རྒན་གཞོན་པ་དེ་ཚོ་ད་དབང་ཆ་ཅིག་ཡོད་མ་རེད། ཁོ་རང་ཚོ་གི་ཆོས་བརྒྱུད་ཟེར་དེ་བླ་བྲང་ཟེར་དེ་དེ་ཚོ་གི་འཐབ་རྩོད་འདྲ་བོ་བྱེད། གཡོ་སྒྱུ་འདྲ་བོ་འཁྲབ་དེ་འདྲ་རྐྱང་རྐྱང་བྱས་ནས། མི་རིགས་ལ་བསམ་བློ་སུ་གཅིག་བཏང་གི་ཡོད་མ་རེད། རིག་གནས་ལ་བསམ་བློ་བཏང་གི་ཡོད་མ་རེད། མི་རིགས་དཔལ་འབྱོར་ལ་བསམ་བློ་བཏང་གི་ཡོད་མ་རེད། ད་ནང་ལོགས་ལ་ཨ་ནི་དགེ་བཤེས་ཁྲིམས་ཟེར་དེ་ཡང་འདྲ་བོ་དང་། དེ་ནས་ལྷ་སྲུང་གི་རྙོག་དྲ་ཟེར་དེ་ཡང་འདྲ་བོ་དང་། སྤྲུལ་སྐུའི་གི་རྙོག་དྲ་ཟེར་དེ་ཡང་འདྲ་བོ་དང་། དེ་འདྲའི་རྐྱང་རྐྱང་ཡར་བསླངས་བྱས་ནས་ཆོས་ལུགས་ཀྱི་རྙོག་དྲ་དེ་ཚོ་ཡར་བསླངས་ནས། བེད་སྤྱོད་བཏང་ཡ་དེ་བོད་མི་རིགས་དེ་བཏང་། དེ་ཚོའི་ནང་ལ་མཚམས་མཚམས་ཁ་བྲལ་བཏང་། འོ་མཚམས་མཚམས་ནང་ལ་འཁྲུག་པ་རྒྱབ་བཅུག་དེ་འདྲ་ཡིན་དུས་ད་དེང་སང་བོད་པ་དེ་ཚོ་གང་ལ་གང་འཚམ་ཨ་ནི་གཉིད་སད་ཚར་བ་རེད། སློབ་སྦྱོང་ཡང་གང་ལ་གང་འཚམ་ཐོན་ཚར་བ་རེད། དེ་ཡིན་དུས་ངེས་པར་དུ་ཆབ་སྲིད་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་རེད་དེ་གཡུག་དགོས་པ་རེད། ད་དེ་ཀྲུང་གོའི་ལམ་རེད་ཤག་100%་རེད་ཤག་གང་ལ་བསམ་བློ་བཏང་བྱ་བ་ཡིན་ན། མ་ནོར་བ་མ་འཆུག་ག་འོ་ཡ་བཙན་བྱོལ་བོད་གཞུང་ཡིན་ན་འདྲ། ཕྱི་ལོགས་བསྡད་མཁན་གྱི་བོད་པ་དེ་ཚོ་ཡིན་པ་ཡིན་ན་འདྲ། ཨ་ནི་གཞུང་འབྲེལ་ཡིན་པའི་གི་ཚོགས་པ་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ། རྡོག་པ་གཏད་ས་གང་ལ་གཏད་དགོས་རེད་ཟེར། རང་བཙན་རང་དབང་ཟེར་བསྡད་དེ་རང་གི་ལུང་པ་དང་རྒྱལ་ཁབ་དང་མི་རིགས་དེ་ཨ་ནི་བདག་དབང་དེ་ཚུར་རག་པའི་ཆེད་དུ། ད་རྩོད་ན་རྒྱ་ནག་ལ་རྩོད་དགོས་རེད། བལ་ཡུལ་ལ་རྩོད་དགོས་རེད། རྒྱ་གར་ལ་རྩོད་དགོས་རེད། པ་ཀི་སི་ཐན་ལ་རྩོད་དགོས་རེད། ཡིན་ན་ཡང་རྒྱ་གར་ནང་ལོགས་ཡོང་མཁན་དེ་ཚོ་གིས་རྒྱ་གར་ལ་རྩོད་ཐུབ་ཀྱི་མ་རེད། དེ་ཡིན་དུས་ཕྱི་ལོགས་ཡོད་མཁན་དེ་ཚོ་གིས་ད་ཐབས་ལམ་ཡོད་དགུ་རྩལ་སྤྲུགས་བྱས་ནས་ཕྱོགས་མཐའ་དག་ལ་རྩོད་དགོས་ཀྱི་རེད། ཨ་ནི་བོད་མི་རིགས་དེ་ཚོ་དེང་སང་བོད་སྐད་བརྗེད་ཚར་མཁན་དང་། དེ་འདྲའི་མང་པོ་ཡོད་རེད། ལོ་རྒྱུས་བརྗེད་ཚར་མཁན་མང་པོ་དེ་ཚོ་ལ་ངོ་སྤྲོད་བྱེད་དགོས་ཀྱི་རེད། ད་མི་རེ་ངོ་རེ་ནས་མི་གཅིག་ལ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་སྤྲད་དགོས་ཀྱི་རེད། ཧ་གོ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ངས་ད་ལྟ་དེ་United of Snowland ཟེར་བསྡད་དེ་འོ་ཚུགས་པ་ཡིན། གངས་ཅན་མཉམ་འབྲེལ་ཚོགས་པ། དེའི་ནང་ནས་མིང་དང་བརྡ་དང་འོ་དེ་ཚོ་བེད་སྤྱོད་བཏང་དུས་དེ་ཙམ་པ་ལ་བོད་རང་གི་སྐད་ཡིག་ཐོག་ནས་རྒྱ་གར་སྐད་དང་རྒྱ་ནག་སྐད་དང་འོ་དེ་ཚོ་བལ་ཡུལ་སྐད་དེ་ཚོ་མ་འདྲེས་པ་བྱས་ནས་རེད་བ། དེ་ཧ་ལས་གལ་ཆེན་པོ་རེད། འོ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་གི་བོད་པའི་སྤྱི་ཚོགས་ལ་ད་འཁྲུག་དགོས་གི་རེད། ཁྱེད་རང་ཚོ་ཆོལ་ཁ་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། འཁྲུག་དགོས་གི་རེད། ཆོས་བརྒྱུད་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། ད་ལྟ་འཐོར་ཞིག་དང་འགྲོ་བ་ཡོད་ན་འཁྲུག་མ་འགྲིག་ག་ཡོད་ན་ཕན་ཚུན་ལ་སྙིང་ནད་དང་ན་ཚ་དང་ག་རེ་ཡོད་ན་མར་བཏོན་ཤོག་ཟེར། ལབ་ཡོད་ན་ལབ་ཤོག་ཟེར། ག་རེ་བྱས་ཡོད་ན་བྱས་ཤོག་ཟེར། ཁ་འཐོར་དགུ་འཐོར་ག་ཚོད་འགྲོ་གི་ཡོད་ན་འགྲོ་བཅུག་ཟེར། འཐོར་བཅུག་དགོས་ཟེར། མ་འཆམ་པ་ཡིན་ན་འཐོར་ན་ཡག་ཤོས་རེད། ཆོལ་ཁ་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། ཆོས་བརྒྱུད་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། སྒང་ལ་ཡ་ད་བླ་ཆེན་རྒྱལ་བ་ཀརྨ་པ་ཡིན་ན་རེད། ཨ་ནི་ས་སྐྱ་བླ་མ་ཡིན་ན་རེད། རྙིང་མ་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ན་རེད། ཨ་ནི་འདི་གའི་ཚང་མ་ལ་ཡ་ད་གཅིག་གི་ད་ལྟ་བར་དུ་ཨ་ནི་བོད་དེ་རྒྱ་འོག་ལ་ཡ་ཤོར་ནས་ད་ལོ་འདི་ག་ཙམ་འགྲོ་གི་རེད། གཅིག་ཡ་གི་རྒྱ་ནག་གི་སྒང་ལ་ཡ་འགོ་ཁྲིད་དཔོན་པོ་མང་པོ་ཅིག་ཡོད་རེད། འདི་གས་ཀྱིས་ཨ་ནི་བོད་ལ་ཡ་རང་དབང་རང་བཙན་སྤྲད་དགོས་ཟེར་ནས་སེམས་སྐྱོ་ཐེབས་པ་ཞིག་བཟོ་ཐུབ་མེད་པ། ད་འདི་འདྲས་ཅིག་འགྱུར་བ་བཏང་མ་ཐུབ་པ་ཡིན་ན་ཡ་ཁ་ས་བོད་ལ་ཡ་རང་དབང་དང་ཅིག་ག་རེ་ཟེར་དགོས་རེད། ལམ་སང་སྤྲད་ཀྱི་ནུས་པ་བཟོ་མ་ཐུབ་ན་ཡང་ཉུང་མཐའ་ལ་ཡ་ཅིག་ད་བོད་པའི་གི་བླ་མ་དང་ཅིག་འདི་འདྲའི་རྟོགས་པ་ཡོད་མཁན་འདི་འདྲའི་གི་རྣམ་ཤེས་མིའི་རྣམ་ཤེས་ནང་འཛུལ་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་དང་། ཉི་མ་འདི་བ་ལ་ཡ་ད་ལོ་མང་པོ་བྱུང་བ་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ཡ་ཨ་ནི་བོད་པའི་བླ་མ་མང་པོ་ཅིག་ཨ་ནི་ད་རྒྱ་གར་འདི་བ་ལ་ཡ་གྲོངས་བྱས་ཨ་ནི་ཕ་ནི་ཕ་ཨ་ནི་རྒྱ་ནག་ལ་སྐྱེ་གི་འདུག་ཨ་ནི་རྒྱ་ནག་གི་དཔོན་པོ་ཐོག་དེ་འདྲ་ཡར་སླེབས་ཀྱི་འདུག་ལབ་ནི་ཡོད་རེད། སྐད་ཆ་སྤྱི་ཚོགས་ནང་ལ་ཡ། ད་བྱེད་དུས་ག་ནས་ད་འདི་གས་ཀྱི་ངོས་ནས་ཡ་གཞན་པ་གིས་རང་དབང་རང་བཙན་སྤྲད་ཡིན་ན་མེད་ན། ཨ་ནི་བོད་འདི་ཨ་ནི་དངོས་ཡོད་གནས་ཚུལ་རྒྱལ་རབས་ལོ་རྒྱུས་ལ་རང་བཙན་ལྡན་པ་ཞིག་རེད། ཨ་ནི་ང་ཚོས་ཀྱི་འདུག་ཟེར་བ་རེད། ལབ་ནི་ཅིག་དེ་འདྲ་ཅིག་ངོས་ལེན་བྱས་ནས་མ་ཁ་ནས་མ་ཐོན་པ་ཡིན་ན་ཞེ་པོ་རེད་བ། དྲ་རྒྱ་འདི་ག་རེ་ཟ་གསར་ཁང་གི་མདུན་ལ་ཡ། མི་ཌི་ཡ་གི་མདུན་ལ་ཡ་འཛམ་བུ་གླིང་གི་མདུན་ལ་ཡ་འདི་འདྲ་ཅིག་ནུས་པ་སྟོན་ཐུབ་མེད་པ། ཁྱེད་མི་གཅིག་གི་རྟོགས་པ་དང་ནུས་པ་ཡོད་ན་གཞན་གྱི་རྣམ་ཤེས་དེ་མར་མནན་འཛུལ་ཐུབ་ཀྱི་ཡོད་ན་ཨ་ནི་འདི་འདྲ་འཛུལ་བསྡད་ཡ། འདི་ག་ཞིག་བྱས་པ་ཡིན་ན་ཨ་ནི་གཅིག་འཛམ་བུ་གླིང་མི་མང་ཡིན་ན་རེད། གཅིག་ནང་པ་གཅིག་པོ་ཞིག་མ་ཡིན་པ་འཛམ་བུ་གླིང་མི་མང་ཡིན་ན་ཨོ་གཅིག་ནང་ཆོས་ལས་ནུས་པ་གཅིག་དང་གཉིས་ཞེ་པོ་ཞིག་ཤེས་ཀྱི་འདུག་གས་ག་ལ་གང་འཚམ་སྟོན་ཡ་འདུག་ཨ་བསམ་ནས་ཡིད་ཆེས་ཤིག་སླེབས་ཀྱི་རེད་བ། ཡིན་ནའི་མཐའ་མ་དེ་དངོས་ཡོད་གནས་ཚུལ་དེ་ག་རེ་ཤར་དགོས་ཟེར་ན་ནང་ཆོས་དེ་རྨོངས་དད་ཀྱི་ནང་ཆོས་དེ་ཨ་ནི་གང་ལྟར་བོད་ལ་ཡ། སྡུག་ས་ལ་ཆ་བཞག་པ་ཡིན་ན་ནི་ཞེ་དྲག་གི་སྐྱོན་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ནང་ཆོས་རྗེས་འཇུག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། འདི་གས་ལ་ཡ་ཅིག་མགོ་སྐོར་དུ་མ་སོང་ན་ཡ་བཏང་ཡོད་རེད། གང་ལྟར་ཅིག་རང་དབང་སོ་སོ་སྒེར་གྱི་རང་དབང་ཡིན་ན་རེད། ཅིག་ག་རེ་ཐོབ་དགོས་ཀྱི་ཡོད་ན་གང་ལྟར་ཁོ་ཤེས་རབ་དང་དཔྱད་པ་གིས་བྱས་ནས་ཨ་ནི་རྨོངས་དད་ཁུངས་སྐྱེལ་ར་སྤྲོད་མེད་པ་འདི་རྟོག་ཞིབ་བཏང་བྱས་རྒྱུ་མཚན་དང་ལྡན་པའི་ཐོག་ནས་བྱས་པ་ཡིན་ན་ནི་ཨ་ནི་ཁྱེད་རང་མི་ཡིན་པའི་གི་གོ་ཆོད་པ་རེད། བསམ་བློ་ཀླད་པ་ཞིག་ཡོད་རེད། བསམ་བློ་ཞིག་ཡོད་རེད། བསམ་བློ་བཏང་གི་ཡོད་པ་འདི་གསལ་པོ་རེད། དེ་མིན་གྱི་ཅིག་བླ་མ་ཆེན་པོ་ཅིག་གིས་གསུངས་སོང་། སྤྲུལ་སྐུ་སྐད་གྲགས་ཆེན་པོ་ཅིག་གསུངས་སོང་། རིན་པོ་ཆེ་ཞེ་པོ་ཅིག་ག་རེ་རྟོགས་པ་རེད་ཟེར་འདི་གིས་གསུངས་སོང་དང་ཡིད་ཆེས་བྱས་ཏེ། མི་གི་སྐད་དང་བོད་ཀྱི་སྐད་གཉིས་རྦད་ཁ་ཁ་རེད། ཐ་དད་རེད། བོད་ཀྱི་སྐད་འདི་བོད་ཀྱི་སྐད་དང་ཡི་གེ་འདི་རྒྱ་གར་ནས་ཡོང་བཞག་རྒྱུ་རེད། རེད་བ། རྒྱ་གར་གྱི་བྲཱ་མི་དང་གུཔྟ་སི་ཀི་རིབ་ཟེར་ད་དུས་རབས་བདུན་པའི་སྔོན་གྱི་ སྐད་ཡིག་འདི་ཚོ་ལ་གཞི་བཞག་ནས་བོད་པའི་གི་སྐད་ཡིག་འདི་བཟོས་བཞག་ཡོད་རེད། Even though I told you this morning that the Tibetan language came from བོད་པའི་སྐད་འདི་རྒྱ་གར་ནས་ཡོང་བ་རེད་དེ། ཡིན་ནའི་ང་ཚོ་སྐད་རྒྱབ་སྟངས་རྦད་ཁག་ཁག་རེད་བ། རྒྱ་གར་ལ་ཚུར་སླེབས་ནས་རྒྱ་གར་མཉམ་དུ་ང་ཚོ་སྐད་ཆ་བཤད་ཐུབ་ཀྱི་ཡོད་མ། ཅན་དཀར་པོའི་ང་ལྟ་ལ་ཕན་ཐོགས་ཡ་གང་ཡང་མི་འདུག་མི་ཚེ་སྐྱེལ་ཡ་ཕན་གྱི་མི་འདུག་གནོད་སྐྱེལ་མ། ད་དཔེ་ཆ་ལྟ་དེ་ངས་གྲྭ་པ་དེ་གི་དེ་དཀོན་མཆོག་ངས་དྲང་པོ་ཡིན་ད། ང་འཛེམ་མེད་བྱས་ཏེ་ངས་ཞུ་གི་ཡོད་རེད་བ། དཔེ་ཆ་ལྟ་དུས་དཔེ་ཆ་མར་ཁ་ཕྱེ་ཡོང་དུས་གང་ལ་ད་རྦད་ཁྱོན་ནས་ད་ལྟ་སངས་རྒྱས་འགྲོ་མི་འགྲོ་བསམ་དེ་བཤད་ཡ་ཡོད་རེད་སྐད་ཆ། དཔེ་ཆ་དེ་མར་ཁ་བརྒྱབ་ཚར་སོང་ན། དངོས་གནས་དྲང་པོ་ཡིན་ད། ལྐུགས་པ་ལྐུགས་རྐྱང་རེད་འདུག་བ། རྦད་ལྐུགས་པ་རེད་འདུག་བ། རེད་བ། དཔེ་ཆ་དེ་ཡར་ཁ་ཕྱེ་སོང་ན་དེ་ནས་རྦད་ད་ཁྱོན་ནས་ད། ད་ལྟ་གནམ་ལ་འཕུར་སྒེའུ་ཁུང་ནས་མར་མཆོངས་ནས་འཕུར་འགྲོ་མི་འགྲོ་བསམ་པའི་དེ་འདྲ་བཤད་ཡ་ཡོད་རེད་སྐད་ཆ་ཁྱད་མཚར་པོ་དེ་འདྲས་འདུག་བ། པོ་ཏི་དེ་དག་ས་མར་ཁ་བརྒྱབ་སྟེ་ལྐུགས་པ་ལྐུགས་རྐྱང་རེད། ལུག་དང་གཅིག་པ་ལུག་བཅའ་ཁྲིམས་འདི་ལ་མཚན་རྟགས་འདི་1991་སྤྱི་ཟླ་6་པའི་གི་ཚེས་28་ཉིན་མོ་འདི་ལ་བྱུང་བ་རེད། དེ་ཙང་འདིའི་ཉིན་མོ་ནས་ཨ་ནི་བཅའ་ཁྲིམས་འདིའི་གོང་ལ་སུ་གང་ཡོད་མ་རེད། ད་དབུ་རྒྱལ་བ་རིན་པོ་ཆེ་ནས་བཟུང་སྟེ་བོད་ཀྱི་ཡུལ་མི་ཡོངས་རྫོགས་ལོ་འདིའི་འོག་ལ་རེད། མཁྱེན་སོང་ཨ། བཅའ་ཁྲིམས་འདི་ཙང་ང་ཚོ་སྲིད་སྐྱོང་གི་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་ཚོགས་གཙོ་གཞོན་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་དམ་བཅའ་ཕུལ་གྱི་ཡོད་ནའི་རེད། ས་གནས་འགོ་འཛིན་ཕུལ་གྱི་ཡོད་ནའི་རེད། ས་གནས་ཁྲིམས་ཞིབ་ག་ཚོད་དབུས་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་པ་ཡིན་ནའི་རེད། གང་ག་བཅའ་ཁྲིམས་འབྲུ་དོན་འགལ་མེད་ཅིག་ཡིན། བཅའ་ཁྲིམས་དཔང་བཙུགས་བཞག་པ་གང་ཟག་འདི་ལ་མཐོ་བ་ཡོད་མ་རེད་ད། དེ་ཙང་དེ་ནས་བཟུང་སྟེ། 91་ཕྱི་ཟླ་6་པའི་ཚེས་28་ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་འདི་ཁྲིམས་ཆགས་རེད། འདིའི་གོང་ལ་སུ་ཡང་ཡོད་མ་རེད། འདི་ནས་བཅའ་ཁྲིམས་ཅན་གྱི་ཨ་ནི་མང་གཙོའི་ལམ་ལུགས་འདི་ཆགས་པ་རེད། ང་ཚོ་འདི་ག་རེ། སྙིང་སྟོབས་དགུན་གྱི་བཙོག་གི་ཡུག་པ་ལ་རྟ་མཆོག་སྤྲུལ་བའི་བཀའ་ཡིག་གིས་བཏབ་པའི་བཙན་པོ་བོད་ཀྱི་གདོང་དམར་དམག་དཔུང་གི་སེམས་ཉིད་ས་ཡི་སྙིང་སྐོར་བཟུང་མཁན་གྱི་རྒྱལ་པོ་44་གི་མཚན་དང་འཁྲུངས་ལོ་འདས་ལོ་ཚང་མ་ང་ཚོས་མཉམ་དུ་ལྟ་ཞོར་དུ་ཁྱེད་ཚོར་མཉམ་ར་དང་དྲུག་ཅུ་རྒྱབ་རྒྱུ་མ་བཞིན། དང་པོ་འདྲ་ཡིན་ཟིག་གི་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་འདྲ་ཡིན་ཟིག་གི་སྤྱི་ལོ་སྔོན་གྱི་ལོ་417་ལོ་སྐུ་འཁྲུངས་ནས་སྐུ་མཁར་ཡུམ་བུ་བླ་སྒང་ལ་སོགས་པ་བཞེངས་ནས་354་ལོ་སྐུ་གཤེགས་སོང་པ་རེད། དེ་ནས་བོད་རྒྱལ་གཉིས་པ། མུ་ཁྲི་བཙན་པོ་འདྲ་ཡིན་ཟིག་གི་སྤྱི་ལོ་སྔོན་གྱི་ལོ་355་ལོ་སྐུ་འཁྲུངས་ནས་272་ལོ་སྐུ་གཤེགས་སོང་པ་རེད། དེ་ནས་བོད་རྒྱལ་གསུམ་པ་དེང་ཁྲི་བཙན་པོ་འདྲ་ཡིན་ཟིག་གི་271་ལོ་སྐུ་འཁྲུངས་ནས་212་ལོ་སྐུ་གཤེགས་སོང་པ་རེད། དེ་ནས་བོད་རྒྱལ་བཞི་པ་སོ་ཁྲི་བཙན་པོ་འདྲ་ཡིན་ཟིག་གི་211་ལོ་སྐུ་འཁྲུངས་ནས་155་ལོ་སྐུ་འདས་སོང་པ་རེད། རྒྱལ་པོ་ལྔ་པ་མེས་ཁྲི་བཙན་པོ་འདྲ་ཡིན་ཟིག་གི་154་ལོ་སྐུ་འཁྲུངས་ནས་103་ལོ་སྐུ་གཤེགས་སོང་། བོད་རྒྱལ་དྲུག་པ་གདུགས་ཁྲི་བཙན་པོ། བདུན་པ་རྩིབས་ཁྲི་བཙན་པོ། དེ་ནས་བོད་ཀྱི་རྒྱལ་པོ་གི་སྟོད་ཀྱི་སྟེང་གཉིས་ཀྱི་ནང་གི་རྒྱལ་པོ་བརྒྱད་པ་གྲི་གུམ་བཙན་པོ་ཡིན་ཟིག་གི་ཁོའི་སྐབས་སུ་མགར་བ་མང་པོ་བྱུང་གི་ཐོག་བོན་ཆོས་ནུབ་སོང་པ་རེད། དེ་ནས་དགུ་པ་འདྲ་ཡིན་ཟིག་གི་སྤུ་ལྡེ་གུང་རྒྱལ། དེའི་སྐབས་སུ་ཞང་པ་འོ་དེ་བྱུང་རྒྱུ་དེ་རེད་ཨ། དེ་ནས་རྒྱལ་པོ་སྲས་ལེགས་དྲུག་10་པ་ཨེ་ཤོ་ལགས། 11་པ་ཏེ་ཤོ་ལགས། 12་པ་ཐུ་ཤོ་ལགས། 13་པ་གོང་རི་ལགས། 14་པ་འབྲོང་བཞི་ལགས། 15་པ་གཟའ་རྣམ་ལགས། དེ་ནས་རྒྱལ་པོ་ཆུ་ལྷ་སྡེ་བརྒྱད། 16་པ་གཟའ་རྣམ་འཛིན་ཏེ། 17་པ་འཕྲུལ་རྣམ་གཞུང་སྟེ། 18་པ་སེར་ནོ་རྣམས་ཏེ། 19་པ་སེར་ནོལ་པོ་སྟེ། 20་པ་སྡེར་ནོ་རྣམས། 21་པ་སྡེར་ནོལ་པོ། 22་པ་སྡེར་རྒྱལ་པོ། 23་པ་སྡེར་ཁྲིམས་བཙན། དེ་ནས་རྒྱལ་པོ་ཚིག་ལ་བཙན་ལྔ། 24་པ་རྒྱལ་པོ་དོ་རེ་ལུང་བཙན། 25་པ་ཁྲི་རྣམ་བཙན། 26་པ་ཁྲི་བྲག་གོང་བཙན། 27་པ་ཁྲི་ཐོག་རྗེ་བཙན། 28་པ་ལྷ་ཐོ་ཐོ་རི་གཉན་བཙན། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་ནང་ཆོས་དེ་བོད་ལ་དར་ནི་ཡིན་ཟེར། དེ་ནས་རྒྱལ་པོ་འོག་གི་བཙན་བཞི། 29་པ་ཁྲི་གཉན་བཟང་བཙན། 30་པ་འབྲོང་གཉན་ལྡེའུ། 31་པ་སྟག་རི་གཉན་གཟིགས། 32་པ་གནམ་རི་སྲོང་བཙན། དེ་ནས་སྤུར་རྒྱལ་33་པ་ཆོས་རྒྱལ་སྲོང་བཙན་སྒམ་པོ། ཁོ་འདྲ་ཡིན་ཟིག་གི་སྤྱི་ལོ་དེ་ནས་617་ལོ་སྐུ་འཁྲུངས་ནས། དེ་ནས་བོད་ཡུལ་གཅིག་གྱུར་གྱི་རྒྱལ་སྲིད་སྐྱོང་བ་ལ་དགོས་མཁོ་ཆེ་བའི་དམར་པོ་རི་ཟེར་གོ་ན་རི་བོ་གྲུ་འཛིན་ཕོ་བྲང་པོ་ཏཱ་ལ་འདི་བཞེངས་ནས། དེ་ནས་སྤྱི་ལོ་634་ལོ་ཁོ་རང་སྐུ་གཤེགས་སོང་ནི་དེ་མོ་ཟེར། སྤུར་རྒྱལ་34་པ་གོང་རི་གོང་བཙན། སྤུར་རྒྱལ་35་པ་མང་སྲོང་བཙན། སྤུར་རྒྱལ་36་པ་འབྲོང་བཟའ་ཁྲི་མ་ལོད། སྤུར་རྒྱལ་37་པ་འདུས་སྲོང་མང་པོ་རྗེ། སྤུར་རྒྱལ་38་པ་མེས་ཡག་ཚོམ། སྤུར་རྒྱལ་39་པ་ཁྲི་སྲོང་ལྡེ་བཙན། འཁྲུངས་ལོ་འདྲ་ཡིན་ཟིག་གི་སྤྱི་ལོ་742་ལོ་འཁྲུངས་སོང་པ་དང་796་ལོ་སྐུ་འདས་སོང་པ་རེད། ནས་སྤུར་རྒྱལ་40་པ་མུ་ནེ་བཙན་པོ། 41་པ་མུ་ཐུག་བཙན་པོ། 42་པ་མི་རིགས་བཙན་པོ། 43་པ་ཁྲི་རལ་པ་ཅན། 44་པ་རྒྱལ་པོ་གླང་དར་མའམ་ཨུ་དུམ་བཙན་པོ། དེ་ནས་བོད་བཙན་པོའི་རྒྱལ་རབས་ཀྱི་རྒྱལ་པོ་44་གི་མྱིང་ཙམ་འདོན་ཐུབ་སོང་བ། དེ་ནས་ད་རུང་ཤེས་འདོད་ན་སྒེར་ནས་དྲི་བ་འདྲི་རྒྱུ།